ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་རིང་མིན་ཕྱི་ཟླ་5་པའི་ཚེས་20་ཉིན་མོ་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་འཕར་མ་ཅིག་ཚོགས་གནང་བྱས། ཉེ་བའི་ཆར་ལ་ཡང་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སྡེབ་གཅིག་ལ་ཡང་འཕོ་འགྱུར་བཏང་གནང་བའི་གནས་ཚུལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་རྣམ་པ་བསྐོ་གཞག་གནང་ཡག་གི་དུས་ཚིགས་ཅིག་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་འཕར་མ་འདི་དང་འབྲེལ་བ་ཡོད་པའི་ཐོག་ལ་ཡང་དེ་རིང་ལས་རིམ་འདིའི་ཐོག་ལ་ཡང་ཉེ་ལམ་སྤྱི་འཐུས་ལྷན་ཚོགས་ནས་དགོངས་ཞུ་གནང་མ་ཐག་པ་སྤྱི་ཟུར་བློ་བཟང་ཆོས་འབྱོར་ལགས་དང་ད་ག་ནང་བཞིན་སྤྱི་ཟུར་ད་སྔ་མོ་1991་92་དུ་བ་ལ་ཡང་བཅའ་ཁྲིམས་གཏན་འབེབས་ཐོག་མར་གནང་པའི་སྐབས་དུ་བ་ལ་ཡང་སྤྱི་འཐུས་གནང་མྱོང་ཡོད་པ་སྤྱི་ཟུར་ནོར་བུ་དར་རྒྱས་ལགས་དང་ད་ག་ནང་བཞིན་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འཛིན་སྐྱོང་དང་སྤྱི་འཐུས་ལྷན་ཚོགས་གཉིས་ཀའི་ནང་ལོགས་ལ་ཡང་ཕྱག་ལས་གནང་མྱོང་པ་སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་གདན་འདྲེན་ཞུས་བྱས་ང་ཚོ་བཀའ་མོལ་ཞུ་ཡ་འདུག་ཆགས་འདུག་གི། རྣམ་པ་ལྷན་རྒྱས་ཚང་མ་ལོག་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མར་དེ་ལ་ཡ་སྤྱི་ཟུར་བློ་བཟང་ཆོས་འབྱོར་ལགས་འདི་ཞིག་བཀའ་འདྲི་ཞུ་གི་ཡིན། དཔེར་ན་ད་རེས་ཀྱི་ཚོགས་དུས་འཕར་མ་འདི་ཚོགས་དྲུང་ལས་ཁུངས་ནས་གསལ་བསྒྲགས་ནང་ལོགས་ལ་བཅའ་ཁྲིམས་ཀྱི་དོན་ཚན་41་བྱས་བྱས་བཀའ་གནང་བ་རེད། འདི་ནང་ལོགས་ལ་ཡ་སྤྱི་འཐུས་ལྷན་ཚོགས་རེད། ད་ག་ནང་བཞིན་བཀའ་ཤག་རེད། མང་མོས་ཀྱི་ཐོག་ནས་50%་ཡན་གྱིས་གསོལ་འདེབས་ཞུས་ན་མ་གཏོགས་ཟེར་གྱི་འདུག་འདི་ཚོགས་དུས་འཕར་མ་འདི་ག་ཚད་རན་མཚམས་ག་འདྲ་ཆགས་ཀྱི་ཡོད་ན་ལོ། བཅའ་ཁྲིམས་དགོངས་དོན་སྒྲུབ་ཀྱི་ཡོད་རེད་པས་ལོ། ཚོགས་འདུ་འཕར་མ་དེ་ཨ་ནི་ད་བཅའ་ཁྲིམས་དགོངས་དོན་བྱས་པ་ཡིན་ན་དོན་ཚན་ད་ག་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་50%་དང་ཡང་ན་ཨ་ནི་རྒྱུན་ལས་ཀྱི་50%། ཡང་ན་བཀའ་ཤག་གི་ཐོག་ནས་ཨ་ནི་འབོད་སྐུལ་བྱེད་དགོས་ཡ་འདྲ་བོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཚོགས་འདུ་འཕར་མ་ཚོགས་དགོས་ཡ་དེ་བཅའ་ཁྲིམས་དོན་ཚན་41་པ་གི་ནང་ལོགས་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ལམ་སྟོན་འདྲ་བོ་གསལ་པོ་ཡོད་བསྡད་པ་ད་ག་རང་རེད། ད་ད་རེས་ཨ་ནི་ག་རེ་ཟེར་དགོས་རེད། བཅའ་ཁྲིམས་དེའི་དགོངས་དོན་གྱི་འོག་ནས་ད་ཚོགས་གཙོ་གི་དགོངས་པ་ཞུས་ཚར་བ་རེད། ད་ཏག་ཏག་ཟིག་ཅིག་འགྲོ་གི་ཡོད་རེད་ཡོད་མ་རེད་ཟེར་འདྲ་བོ་དེ་འདྲའི་གླེང་སློང་མང་པོ་ཅིག་ཡོང་གི་འདུག་ད་ང་རང་གི་ཤེས་ཚོད་བྱས་པ་ཡིན་ན། ཉེ་བའི་ཆར་ལ་ཚོགས་གཙོ་གི་དགོངས་པ་མ་ཞུས་པའི་སྔོན་ལ་ཨ་ནི་གྲོས་ཚོགས་ནང་རང་ལ་ད་མ་འོངས་པ་ཨ་ནི་ཚོགས་འདུ་འཕར་མ་ཅིག་ཨ་ནི་མི་ཚོགས་རང་ཚོགས་འཁེལ་གི་འདུག་བྱས་ཙང་ཨ་ནི་དེའི་སྐབས་ལ་སྤྱི་འཐུས་རྣམ་པ་ཨ་ནི་ངེས་པར་དུ་ཕེབས་དགོས་ཀྱི་རེད་ཟེར་ནས་བཀའ་གནང་དུས། སྤྱི་འཐུས་སུ་གཅིག་གི་ཨ་ནི་ལས་རིམ་རྣམ་གཞག་བཟོ་ར་འདྲ་བོ་དང་། ད་དེ་འགྲིག་གི་མ་རེད་ཟེར་ཡ་འདྲ་བོ་དང་དེ་འདྲའི་དགག་བྱ་སྐྱོན་མཁན་དེ་འདྲའི་གང་ཡང་བྱུང་ཡོད་མ་རེད། དེའི་ཐོག་ནས་ཡང་ག་རེ་ཟེར་དགོས་རེད། དེ་མོས་མཐུན་ཡོད་པའི་རྣམ་པ་ཞིག་དེ་ལ་ཡོད་རེད་བསམ་གྱི་འདུག་ད་ཨ་ནི་གྲོས་ཚོགས་ཚོགས་ཚར་བའི་རྗེས་ལ་ཨ་ནི་རྒྱུན་ལས་ང་རང་ཚོ་རྒྱུན་ལས་ཐེངས་མ་གཅིག་ཚོགས་ཡོད་རེད། ད་ང་རང་གི་དགོངས་པ་མ་ཞུས་པའི་སྔོན་ལ་ཨ་ནི་རྒྱུན་ལས་ཀྱི་ནང་ལ་ཡིན་པ་ཡིན་ན། ད་ཚོགས་འདུ་འཕར་མ་དེ་ཚོགས་རྒྱུ་ཡིན་ཤག་ཤག་འདྲ་བོ་ཅིག་གི་ཐོག་ནས་ང་ཚོ་རྒྱུན་ལས་ཀྱི་སྐབས་ལ་གྲོས་བསྡུར་བྱུང་དུས་ད་མ་འོངས་པའི་ཚོགས་འདུ་འཕར་མ་གི་སྐབས་ལ་ཨ་ནི་ག་རེ་ག་རེ་གླེང་དགོས་ཀྱི་འདུག་ག་རེ་ག་རེ་ཨ་ནི་ཅིག་ཚོགས་འདུ་གི་ལས་རིམ་དེ་ཚོ་ནང་ལ་ག་རེ་ག་རེ་ཡོང་དགོས་ཀྱི་འདུག་དེ་ཚོ་ཐོག་ལ་བཀའ་མོལ་གནང་བའི་སྐབས་ལ་ཡིན་ན་ཡང་སྤྱི་འཐུས་རྒྱུན་ལས་ཀྱི་ནང་ནས་ཨ་ནི་ད་ཚོགས་འདུ་འཕར་མ་ལ་ཅིག་ཚོགས་ཆོག་ཚོགས་དགོས་ཀྱི་མ་རེད་ཟེར་མཁན་གྱི་དེ་འདྲའི་དགག་བྱ་སྐྱོན་མཁན་སུ་ཡང་བྱུང་ཡོད་མ་རེད་བསམ་གྱི་འདུག་དེའི་ཆ་ནས་ཨ་ནི་ལྷག་པར་དུ་ད་འཛིན་སྐྱོང་བཀའ་ཤག་གི་ཉེ་བའི་ཆར་ལ་ད་སྲིད་སྐྱོང་གི་དེ་འདྲ་གསུང་གི་ཡོད་དུས། ད་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ཅིག་གཞི་ལ་བཞག་ནས་ཨ་ནི་ཚོགས་འདུ་འཕར་མ་དེ་ཚོགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ད་ང་དེའི་རྗེས་ནས་བཟུང་སྟེ་ཡོད་མ་རེད་བ། ངས་དེ་འདྲའི་ཅིག་ལ་གཞི་འདྲ་བོ་འཛིན་གྱི་ཡོད། ལོ་ལགས་སེ། ད་ལྟ་སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་ད་ལྟ་འདིའི་ཐོག་ལ་ཡར་ཞུ་སྐུལ་བྱེད་དགོས་རེད་ཟེར་དེ་འགྲིག་གི་ཡོད་རེད་པས་ལོ། ལགས་འོང་། ད་གསན་གཟིགས་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ་ཡ་དང་། ད་ད་ལྟ་རྩ་ཁྲིམས་དོན་ཚན་41་དགོངས་དོན་བྱས་པ་ཡིན་ན། ད་ང་རང་གི་བསམ་བློ་ནང་ལ་ཡ་འདི་ལ་ཡིན་གཅིག་མིན་གཅིག་ཞུ་སྐུལ་བྱེད་མཁན་གཅིག་དགོས་ཀྱི་ཡོད། ད་ཚོགས་འདུ་འཕར་མ་ཚོགས་དགོས་ཀྱི་འདུག་དེའི་དགོས་པ་རྒྱུ་མཚན། དེ་ཞུས་པ་ལ་བརྟེན་ནས་ཨ་ནི་50%་ཡན་ཟེར་དུས་སྒང་ལ་ད་སྐད་ཆ་དྲི་དགོས་པ་རེད། 50%་ཟེར་དུས་སྒང་ལ་50%་ཏག་ཏག་ཡོད་རེད། 50-55་རེད། 60-65་རེད། འོ་འདི་འདྲ་ཅིག་ཡིན་པའི་ཐོག་ནས་བྱེད་དགོས་པ་གཅིག་རེད། དེ་བྱུང་བ་ཡིན་ནའི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ལྷན་རྒྱས་ཀྱིས་བྱེད་དགོས་ཡ་ཞིག་རེད། དེ་ཚོགས་གཙོ་གཞོན་པ་གཅིག་པོ་གིས་དགོངས་ཆོག་ཡ་ཅིག་གི་ངའི་གི་བསམ་བློའི་ནང་ལ་བཏང་ན་དེ་བསྡད་ཀྱི་མི་འདུག་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ལོ་ལགས་སེ། དེ་ནས་སྤྱི་ཟུར་ནོར་བུ་དར་རྒྱས་ལགས་སྔོན་མ་བཅའ་ཁྲིམས་ཐོག་མར་གཏན་འབེབས་གནང་བའི་སྐབས་དུ་བ་ནས་ད་སྤྱི་འཐུས་གནང་མྱོང་ཡོད་རེད། ད་བཅའ་ཁྲིམས་ཀྱི་དགོངས་དོན་དེ་གས་དེ་ཐོག་མར་ཡ་ཅིག་བཟོ་ལྟ་རུ་ཞིག་ཡ་བཀོད་གནང་བའི་སྐབས་དུ་བ་ནས་དགོངས་པ་བཞེས་གནང་བ་ཡིན་ན། ད་ལྟའི་གི་དཔེར་ན་དེ་ཨུ་ཚུགས་བསྐྱོན་བྱས་དཔེར་ན་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་ནད་ཡམས་ཀྱི་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཡོང་གི་ཡོད་པ་དེ་འདྲ་དེ་དུས་ཙམ་པ་གནས་སྟངས་དེ་འདྲ་གས་གཟིགས་ཡིན་མདོག་ཁ་མ་རེད། ཡིན་ནའི་ད་ལྟ་དེ་འདྲའི་གི་ཨུ་ཚུགས་བསྐྱོན་ཞུ་ཡ་དེ་རྒྱབ་ལོགས་ལ་ཡ་ག་རེ་གཟིགས་ཀྱི་ཡོད་ན། དཔེར་ན་ད་འདི་ཡུ་རོབ་དང་ཨ་རི་དང་ཨོ་སི་ཀྲི་ལི་ཡ་དུ་བ་ནས་ཕར་ཕེབས་ཐུབ་ཀྱི་མེད་པ་དེ་སྐུ་ངལ་ཅིག་དངོས་ཡོད་ཆགས་བསྡད་ཀྱི་ཡོད་རེད་བ། ད་དཔེར་ན་ཕྱི་ཟླ་9་པ་ནང་ལོགས་ལ་ཡ་སྔ་མོ་གྲོས་ཚོགས་ཚོགས་གནང་ཡོད་མ་རེད། འདི་ཏོག་དབྱིབས་ནད་ཡམས་ལ་ཡ་འགྲེལ་བཤད་བསྐྱོན་པ་རེད། ད་ལྟ་གནས་སྟངས་འདི་ལས་སྡུག་པ་ཆགས་བསྡད་ཡོད་རེད་བ། འདི་རེད། ཐོག་མ་ ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ད་ལྟ་ཚོགས་འདུ་འདི་འཕར་མ་ཚོགས་དགོས་ཡ་གི་དགོས་མཁོ་དེ་ག་རེ་གཟིགས་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་ད་ད་རིང་ཁ་སང་འདི་སྤྱི་འཐུས་ཚོགས་འདུ་སྒང་གྲོས་ཆོད་བཞག་པ་དེ་ད་མ་འགྲིག་རྣམ་པ་ཞིག་གཟིགས་ནས། ཨ་ནི་ད་དེ་གཅིག་གི་ཕ་གི་ལས་འགྲིག་པོ་ཞིག་དང་ཡག་པོ་བྱུང་ཡག་ཐབས་ཤེས་ཅིག་ཐོག་ལ་ཨ་ནི་ཚོགས་འདུ་འཕར་མ་ཅིག་ཡོད་པ་གཟིགས་ཐུབ་པ་རེད། བྱེད་དུས་ཙང་ནས་རྩ་བའི་ད་ལུང་པའི་གནས་སྟངས་རེད། ཡུལ་དུས་གནས་སྟངས་དཀའ་ངལ་ཆེན་པོ་ཞིག་ནང་རེད་བསྡད་པ་རེད། ད་ཅིག་མགོ་ལོག་མ་སོང་ཅིག་ཆེན་པོ་ཞིག་བཙལ་ཚར་ཤག་ད་དེ་སེལ་ཡ་ཐབས་ལམ་ཞིག་བཙལ་བསྡད་པ་དེ་འདྲའི་གི་ཐོག་ནས་ཚུགས་དགོས་རེད་བསམ་གྱི་འདུག་ནོར་ལ་ཟེར། དེ་ནས་སྤྱི་ཟུར་བློ་བཟང་ཆོས་འབྱོར་ལགས། ད་རེས་ང་ཚོ་དེ་ནས་བཀའ་ཤག་དང་སྲིད་སྐྱོང་ཡིག་ཚང་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ལ་ཡིན་ནའི་ང་ཚོ་ཡིག་ངག་གཉིས་ཐོག་ནས་གསལ་བཤད་དང་བགྲོ་གླེང་ནང་ལོགས་ལ་ཡང་ཕེབས་ཞུགས་གནང་རོགས་གནང་ཟེར་ནས་ཞུས་པ་ཡིན། དེ་འདྲ་འདི་ཐོག་ལ་ཡང་ཕེབས་ཞུགས་རྩ་བ་ཉིད་གནང་གི་མི་འདུག་ལ། ད་ལྟ་འདི་ལ་བཀའ་ལན་འདི་འདྲས་ཁས་གནང་གི་མི་འདུག་ད་ག་ནང་བཞིན་ཆོས་བརྒྱུད་ཀྱི་སྤྱི་འཐུས་དང་ཆོལ་ཁ་གསུམ་གྱི་སྤྱི་འཐུས་རྒྱུན་ལས་མང་པོ་ཞིག་ལ་ང་ཚོ་དེ་ནས་འབྲེལ་བ་ཞུས་པ་ཡིན། ཁོང་རྣམ་ཚོ་ཚང་མ་ལོག་གིས་ཕེབས་ཀྱི་མེད་གསུང་གི་འདུག་འདིའི་ནང་ལོགས་ལ་ཡང་ངང་འཐེན་གནང་དགོས་ཡ། འདི་འདྲས་ཀྱི་ཕེབས་ཞུགས་མ་གནང་ཡ་གི་རྒྱབ་ལོགས་ལ་ཡ་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ལོ། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ངས་ག་རེ་ཟེར་དགོས་རེད། གསར་འགོད་པ་དང་ལྷན་དུ་གནད་དོན་འདི་ཚོ་གི་ཐོག་ལ་ཅིག་དྲི་བ་དྲིས་ལན་ལ་བཀའ་ལན་ཨ་ནི་ཅིག་ཕུལ་མ་ཆོག་པ་འདྲ་བོ་དེ་འདྲས་ཡོད་པ་ཅིག་རྩ་བ་ཉིད་ནས་ཚོར་གི་མེད། སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དང་པོ་ནས་བཀའ་ཁྱབ་བཏང་ཡོང་དུས་དེ་ཚོ་ངོས་ལེན་བྱེད་མ་ཐུབ་ཡ་དང་། བརྡ་ཐོ་དེ་ཚོ་ཕྱིར་སློག་བྱེད་དགོས་ཡ་གི་རྒྱུ་མཚན་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཚང་མ་ལོ་གོམ་པ་རིམ་བགྲོད་བྱས་ནས་ཡོང་ཡོད་ཙང་། དེ་ཚོ་གི་གནས་ཚུལ་དེ་ག་རེ་ག་རེ་བྱས་ནས་དགག་བྱ་བྱས་ཡོད་རེད། དེ་སྔ་ཁྲིམས་ཞིབ་ཁང་གི་གནང་སྟངས་གནང་ལུགས་དེ་ཚོ་གི་ཐོག་ལ། འོ་དེ་ཚོ་ཐོག་ལ་སྤྱི་འཐུས་རྒྱུན་ལས་ཡིན་ན་འདྲ་འདུག་ཨ་ནི་ཚོགས་གཙོ་ཚོགས་གཞོན་གི་ད་ལྟའི་གནས་སྟངས་དེ། ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་དེ་ལོགས་ཀ་ཅིག་ཆགས་ཡོད་དུས། ཨ་ནི་ལྷག་པར་དུ་ཨ་ནི་ད་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གནད་དོན་དེ་ཚོ་གི་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་རྒྱུན་ལས་ཀྱི་བར་གྱི་རྩོད་པ་དེ་ཚོ་གི་ཐོག་ལ་ཐད་ཆེད་མངགས་ཀྱི་ད་གསུངས་ཡོད་མ་རེད་དེ། བཅའ་ཁྲིམས་དོན་ཚན་དེ་ཚོ་གོ་བ་ལེན་ཕྱོགས་ཀྱི་ཐོག་ལ་དེ་འདྲས་ཅིག་གསུངས་ཡོང་དུས། ཁོ་སྔ་མོ་གི་གནས་ཚུལ་དེ་ལོགས་ཀ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་སྔོན་མ་གོ་བ་ག་རེ་བླངས་ཡོད་པ་དང་། ཨ་ནི་གནས་ཚུལ་ག་རེ་ག་རེ་བྱུང་ཡོད་པ་དེ་གསར་འགོད་པ་ལ་གསུང་མ་ཆོག་པ་དང་དེ་འདྲའི་ངས་ག་གེ་ཡོད་མ་རེད་བསམ་གྱི་འདུག་ད་འཛིན་སྐྱོང་བཀའ་ཤག་འདྲ་བོ་ཅིག་ཡིན་པ་ཡིན་ན། འདི་ནང་མ་ཕེབས་ཡ་དེ་རྒྱུ་མཚན་ག་རེ་རེད་ལོ། བྱས་ཙང་ད་མིན་ད་སོ་སོ་སོ་གི་མི་སོ་སོ་སོ་གི་ད་ཅིག་ཐག་གཅོད་འདྲ་བོ་དེ་འདྲ་ཅིག་གནང་གི་ཡོད་རེད་བ། དེ་ཆ་ནས་ནི་དེ་ལ་ཅིག་ཕེབས་ན་ཅིག་ངོ་གནོང་དགོས་ཡ་འདྲ་བོ་དང་ཅིག་ཞུ་མ་ཕོད་ཡ་འདྲ་བོ་དེ་འདྲས་ཀྱི་ཅིག་རྒྱུན་ལས་ལ་ང་རང་གི་ཤེས་ཚུལ་ཞུས་པ་ཡིན་ན། ང་རང་གི་ཆ་ཤས་ཞུས་པའི་སྐབས་ཀྱི་གནས་ཚུལ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་གསར་འགོད་པ་ལ་ག་རེ་བྱས་ནས་དགག་བྱ་བྱས་ཡིན་ཟེར་ན། དགག་བྱ་བྱེད་ཡ་གི་རྒྱུ་མཚན་དེ་ཚོ་ཅིག་བགྲང་ཆོག་ཆོག་ཅིག་དང་བཤད་ཆོག་ཆོག་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་མ་གནང་བའི་སྔོན་གྱི་གནས་ཚུལ་འདྲ་བོ་ཅིག་ན་ཁོ་ཅིག་ནོངས་འཁྱེར་དགོས་ཡ་འདྲ་བོ་དང་དེ་འདྲ་གང་ཡང་ཡོད་མ་རེད་དྲན་གྱི་འདུག་དེ་ཆ་ནས་ད་ཡིན་ན་ཡང་སྤྱི་འཐུས་རྒྱུན་ལས་སོ་སོ་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། གསར་འགོད་པ་གི་བཅར་འདྲི་དང་ལེན་བྱེད་དང་མི་བྱེད། གནས་ཚུལ་དེའི་སྒང་ལ་སྤྱི་ཚོགས་ནང་གི་ཅིག་ག་རེ་ཟེར་དགོས་རེད། བགྲོ་གླེང་སྒང་ལ་མཉམ་ཞུགས་བྱེད་དང་མི་བྱེད་ཟེར་དེ་ད་ཁོང་རྣམ་པ་གི་ཐག་གཅོད་དགོས་རེད་བ། དེ་ཡང་ཅིག་ཀུན་སློང་ག་རེ་ཡིན་མིན་དང་རྒྱབ་ལྗོངས་ག་རེ་ཡོད་མིན་དེ་ངས་གསལ་བོ་ཤེས་ཀྱི་མ་རེད། དེ་ནང་བཞིན་ད་འཛིན་སྐྱོང་བཀའ་ཤག་འདྲ་བོ་ཞིག་ལ་ཆ་མཚོན་པ། སྤྱི་ཟུར་བློ་བཟང་ཆོས་འབྱོར་ལགས་རྒྱུན་ལས་གནང་བ་རེད། ད་ལྟ་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་བཏང་བའི་སྐབས་ལ་ཡང་དུས་དུས་ཙམ་པ་སྤྱི་འཐུས་གནང་བཞུགས་པ་གཅིག་ཆགས་བསྡད་ཀྱི་ཡོད་རེད། སྔ་མོ་དཔེར་ན་ད་ལྟ་འདི་ནང་ལ་ཡང་ཁྲིམས་ཞིབ་པ་དང་གནད་དོན་འདིའི་ཐོག་ལ་དཔེར་ན་སྤྱི་འཐུས་གནང་བའི་སྐབས་ཅིག་ལ་ཡང་བློ་བཟང་ཆོས་འབྱོར་ལགས་ཀྱིས་རྩོམ་གཅིག་གི་ཐོག་ནས་ཁྲིམས་ཞིབ་ལས་ཁུངས་དང་སྐུ་ངལ་འདྲ་བྱུང་བ་གནས་ཚུལ་ཅིག་བྱུང་བ་རེད། དེ་སྔ་ད་ཕྱོགས་གཞན་པ་ཅིག་ནས་ད་ཉེ་ལམ་ཕྱི་ཟླ་4་པའི་ཚེས་པ་8་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ནོར་ཝེ་རླུང་འཕྲིན་ཁང་ལ་ཡ་འདུག་སེ་བྱས་ནས་གསལ་བཤད་གནང་བ་ཞིག་ལ་ཡ་གཟིགས་བྱས་ལམ་སང་ཕྱི་ཟླ་4་པའི་ཚེས་པ་8་ཉིན་མོ་དེ་རྩ་དགོངས་ཞུས་གནང་བ་རེད། ཁྱེད་རང་གི་ལངས་ཕྱོགས་ལ་ཡ་ཅིག་གློ་བུར་དུ་དེ་ཅིག་ས་འགུལ་འདྲ་བོ་ཆེན་པོ་ཞིག་བསྐྱོན་འདུག་ག་ད་འདི་འདི་ག་པར་ཐུག་པ་རེད་ལགས། ད་དེ་ཨ་ནི་ག་རེ་ཟེར་དགོས་རེད་ལབ་ན། ད་རེས་ང་རང་ཚོའི་རྒྱུན་ལས་དང་ཁྲིམས་ཞིབ་ཁང་གི་བར་དུ་ལ་གནས་ཚུལ་བྱུང་བའི་ཨ་ནི་ད་ག་རེ་ཟེར་དགོས་རེད། ལྟ་གྲུབ་ཀྱི་གནས་ཚུལ། བཅའ་ཁྲིམས་ཀྱི་དོན་ཚན་སོ་སོ་གི་གནས་ཚུལ་དེ་ཚོ་གི་ཐོག་ལ་ཨ་ནི་སོ་སོ་གི་བསམ་བློ་བཏང་ཡོང་དུས། ང་རང་རང་གི་ད་ལྟ་གོང་དུ་གསུངས་པ་ནང་བཞིན་དེ་སྐབས་དེ་དུས་ཀྱི་རྩོམ་ཡིག་གི་ནང་ལ་ད་ཐེངས་ཁྲིམས་ཞིབ་ཁང་ལ་རྒྱུ་མཚན་འདང་ངེས་ཡོད་པ་མཐོང་མ་སོང་ཟེར་ནས། ད་རེས་ཟེར་དེ་ད་ང་རང་གི་ད་ཐེངས་ཟེར་ཡ་གི་ཚུལ་དེ་རྒྱག་དགོས་ཡ་དེ། ཁྲིམས་ཞིབ་ཁང་དེ་ཁྲིམས་ལུགས་དབང་འཛིན་གོང་ན་མེད་པ་ཡིན་པ། སོ་སོ་གི་ནམ་རྒྱུན་སྤྱི་བོའི་གཙུག་ཏུ་བཀུར་གི་ཡོད་པ། གལ་གནད་ཆེན་པོ་ཡིན་པ། ཀ་བ་གསུམ་གི་ནང་གི་དེའི་ཆ་ནས་ཨ་ནི་ད་ཐེངས་ཟེར་ཡ་གི་ཚུལ་དེ་སྦྱར་དགོས་ཡ་དེ་དམིགས་བསལ་གི་ག་རེ་ཟེར་དགོས་རེད། ང་རང་འདྲ་བོ་ཞིག་ཡིན་པ་ཡིན་ན་དེ་དུས་ནས་བྱས་པ་རེད། ད་ང་སྐབས་དེ་དུས་ཁྲིམས་ཞིབ་ཁང་གི་གནང་སྟངས་ལ་དགག་པ་རྒྱག་དགོས་ཡ་གི་གཙོ་ཆེ་ཤོས་དེ་ཨ་ནི་གྲོས་ཚོགས་དབུས་སུ་བཞག་པའི་ཨ་ནི་ལྟ་གྲུབ་རང་བཞིན་གྱི་ང་རང་ཚོའི་མང་གཙོའི་སྒྲོམ་གཞི་ཅིག་ཆགས་ཡོད་རེད་ཡོད་མ་རེད་ཟེར་ཡ་གི་ ད་ད་ག་རང་གི་ཐོག་ལ་ཨ་ནི་ད་ལྟ་སོ་མོ་ཊོ་ཟེར་ཡ་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་འཆར་རིམ་དེ་ལག་བསྟར་བྱས་ཡོང་ན་གྲོས་ཚོགས་དབུས་སུ་བཞག་པའི་ལྟ་གྲུབ་ལ་ཨ་ནི་འགལ་བསྡད་ཡ་ཅིག་ཆགས་ཀྱི་འདུག་བསམ་ཡ་དེ། ངས་གང་ནས་ཡོང་ས་གི་ཁུངས་དེ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གྲོས་ཚོགས་དབུས་སུ་བཞག་པའི་ད་འདིའི་ང་ཚོ་མང་གཙོའི་སྒྲོམ་གཞི་ཞིག་ཡོད་པ་དེ་ཉེ་བའི་ཆ་རང་ལ་ཡིན་པ་ཡིན་ན་ཡང་གསུངས་ཡོད་རེད། དེ་འདྲའི་གི་ཆ་ནས་ད་དེ་འདྲའི་ཅིག་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་ན་ད་ལྟ་བཀའ་ཁྱབ་བཏང་བ་ཙམ་ཟིག་མ་རེད། སོ་མོ་ཊོ་བརྒྱུད་ནས་བོད་མི་མང་སྤྱི་འཐུས་གྲོས་ཚོགས་ལ་འཕོ་འགྱུར་བཏང་ཆོག་ཡ་གི་ལམ་ཁ་ཞིག་ངས་དེ་ནས་མཐོང་གི་འདུག་དེ་འདྲ་ཡིན་ཙང་མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་གྲོས་ཚོགས་ལ་ཡོད་ཟེར་ནས་གསུངས་བཞག་པ་དེའི་ལྟ་གྲུབ་དེ་ལ་འགལ་གི་མི་འདུག་བས་ཟེར་ཡ་གི་དེ་ཁྲིམས་ཐག་མ་ཆོད་པའི་སྐབས་དེ་ལ་དེའི་སྔོན་ལ་ངས་ཁྲིམས་ཞིབ་ཁང་ལ་ང་ཚོས་གོང་ས་མཆོག་གམ་ཡང་ན་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ལ་ལམ་སྟོན་ཞུས་ན་ཟེར་དུས་ཉན་ཞིབ་ཀྱི་སྐབས་ལ་ཡིན་ན་ཞུས་ཡོད་རེད། རྒྱུན་ལས་ཀྱི་ནང་ལ་ཡིན་པ་ཡིན་ན་དེ་འདྲའི་གི་བསམ་ཚུལ་དཔེ་མང་པོ་བཏོན་ཡོད་རེད། བཏོན་ཡོད་རེད་དེ། དེ་དུས་ཙམ་པ་རྒྱུན་ལས་ནས་གསན་ཡོད་མ་རེད་པས་ལགས། རྒྱུན་ལས་ཀྱི་ནང་ནས་ཨ་ནི་ང་རང་ཚོའི་ཐོག་ནས་ཨ་ནི་ཁྲིམས་ཞིབ་ཁང་ལ་ཡར་འབོད་སྐུལ་བྱས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་ལམ་སྟོན་ཞུ་ཡ་ཡིན་ན་ཡང་འདྲ་འདུག་ཨ་ནི་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ཅིག་ལམ་སྟོན་ཅིག་བགྱིས་ན་མ་གཏོགས་ཟེར་ནས་ཨ་ནི་ང་ཚོ་སྔོན་ཨ་ནི་དེ་འདྲའི་གི་གྲོས་འགོ་བཏོན་ཡོད་རེད། དེ་ནང་བཞིན་ཨ་ནི་ང་རང་གི་ཐོག་ནས་ཡིན་ན་ཉན་ཞིབ་ཀྱི་ར་བ་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ལྷན་རྒྱས་ལ་གསལ་བོ་བྱས་ནས་ཡར་ཞུས་ཡོད་རེད། ཞུས་ཡོད་རེད་དེ་ཁྲིམས་ཞིབ་པ་ཁ་སང་ཕོ་ཁ་ལ་མོ་མ་གཏོགས་2017ལ་ཁྲིམས་ཞིབ་ཁང་སྒེར་གྱི་ཐོག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་བཀའ་འདྲི་ཞུས་ནས་བཅའ་ཁྲིམས་དོན་ཚན་5པའི་འོག་ནས་སོ་མོ་ཊོ་ཟེར་ཡ་ཅིག་གནང་ཆོག་གི་རེད་ཟེར་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚིག་གཅིག་ང་ཚོ་གསུངས་ཡོད་མ་རེད། དེ་གསུངས་ཡོད་པ་ཡིན་ན་དེ་རིང་གི་གནས་ཚུལ་དེ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་ཁ་སང་རིན་པོ་ཆེ་གི་བཅར་འདྲི་ལ་བཀའ་གནང་ཡོང་དུས་སོ་མོ་ཊོ་ཟེར་ཡ་དེ་དགོས་ཡ་ཅིག་ཡིན་པ་དང་། དེ་བཅའ་ཁྲིམས་དོན་ཚན་66པའི་ཚིག་འགྲེལ་ག་རེ་གི་འོག་ནས་དེ་ཚང་མ་གསུངས་སོང་བ། བློ་བཟང་ཆོས་འབྱོར་ལགས་ཀྱིས་གསུང་ཡ་དེ་ནང་ལོགས་ལ། རྒྱུན་ལས་ནང་ལོགས་ལ་ཡ་ཨ་ནི་འདི་འདྲས་ཀྱི་བཀའ་མོལ་ཞིག་བྱུང་ཤག་ཁྱེད་རང་རང་གིས་ད་མྱོང་བའི་ཐོག་ནས་བཀའ་གནང་བ་རེད། འདི་འདྲས་ཞིག་ཞུས་པ་ཡིན། གླེང་སློང་ཅིག་གནང་བ་ཡིན་གསུངས་པ་རེད། དེ་དུས་ཙམ་པ་རྒྱུན་ལས་རྣམ་པ་ཚོས་ཀྱི་སྙན་ལམ་ལ་ཕྱིན་ཡོད་པ། ད་དེ་དུས་ཙམ་པ་བཅའ་ཁྲིམས་གཏན་འབེབས་གནང་མཁན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཁོང་རྣམ་ཚོ་ཡོད་རེད། ཁོང་ཚོ་ལ་ཡ་བཀའ་འདྲི་ཞུ་དགོས་རེད་ཟེར་ཡ་ཅིག་བཀའ་མོལ་ཅིག་བྱུང་ཡོད་རེད་པ། འདིའི་གསན་འཇོག་གནང་ཡོད་མ་རེད་པ། ང་ཚོས་ད་ཐབས་ཤེས་མེད་ན། གནས་ཚུལ་འདི་ཐབས་ཤེས་མེད་ན། ང་ཚོ་རྒྱུན་ལས་ཀྱི་ནང་ནས་ང་རང་གཅིག་པོ་མ་རེད། བསམ་ཚུལ་ཅིག་བཏོན་མཁན་མང་པོ་བྱུང་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་ཚུན་ཆད་ལ་ང་ཚོ་ལམ་སྟོན་ཞུ་དགོས་ཀྱི་རེད་ལབ་དུས། ཁྲིམས་ཞིབ་ཁང་གི་བཀའ་ཁྱབ་བཏང་ཡོང་ཚར་བའི་རྗེས་ལ་ཁྲིམས་ཞིབ་ཁང་གི་སྤྱི་འཐུས་རྒྱུན་ལས་ལ་རྟགས་གསལ་བྱེད་ཡ་གི་གོ་སྐབས་དེ་སྤྲད་ཡོད་མ་རེད། བཀའ་ཁྱབ་བཏང་ནས་ཡོང་ནས་བཀའ་ཨང་ད་ག་རང་ཨ་ནི་ཆགས་བསྡད་ཡོད་རེད་བ། ལགས་སེ། ད་དེ་ནས་དོན་ཚན་ད་བཀའ་མ་འོངས་པ་དཀའ་ངལ་སེལ་ཡ་སྐོར་ལ་ཡ་བཀའ་མོལ་ཞུ་ཡ་འདུག་ཆགས་བསྡད་འདུག་སྐུ་ངོ་འཇིགས་མེད་འབྱུང་གནས་ལགས། ད་ལྟ་དེ་གྲོས་ཆོད་དོན་ཚན་39པ་དེ་ཕྱིར་འཐེན་གནང་དགོས་རེད་ཟེར་ཡ་གི་ད་ད་ལྟ་ཁྲིམས་དཔོན་ཟུར་པ་རྣམ་པ་རེད། ད་ག་ནང་བཞིན་ལས་བྱེད་ཟུར་པ་རྣམ་པ་རེད། སྤྱི་འཐུས་དང་ད་ལས་བྱེད་མང་པོ་ཞིག་འདུག་དེ་ནང་ལོགས་ལ་ཡ། དེ་མཚུངས་ཀྱི་མི་མང་ནང་ལོགས་ནས་ཚོགས་སྐྱིད་ཁག་མང་པོ་ཅིག་གིས་ཞུ་སྐུལ་དེ་འདྲ་གནང་གི་ཡོད་རེད། 39པ་གྲོས་ཆོད་དོན་ཚན་39པ་དེ་ཕྱིར་འཐེན་གནང་བ་ཡིན་ན་འཛིང་རྙོག་དེ་སེལ་ཐུབ་ཀྱི་རེད་ཅེས་གསུང་མཁན་དེ་འདྲ་ཡོང་གི་འདུག་འདི་དངོས་གནས་སེལ་ཐུབ་ཀྱི་རེད་པས་ལགས། ལགས། ད་ཐུག་ས་དེ་ད་ལྟ་ཁྲིམས་ཞིབ་པ་རྣམ་པ་གསུམ་འཕོ་འགྱུར་བཏང་ཡག་གི་གནད་དོན་དེ་ཡིག་ཆ་ཨང་39ལ་གནས་བསྡད་ཡོད་རེད། ད་འདི་ཕྱིར་འཐེན་གནང་བ་ཡིན་ན་དཀའ་ངལ་མ་སེལ་བ་གང་ཡང་ཡོད་མ་རེད། འདི་དཀའ་ངལ་ཏན་ཏན་སེལ་གྱི་རེད་བསམ་གྱི་འདུག་ལགས་ལགས་སེ། འདི་དཀའ་ངལ་སེལ་བ་ཡིན་ན་དཔེར་ན་ད་ཁྲིམས་ཞིབ་པ་གཞན་ད་ལྟ་འཕོ་འགྱུར་ཟིན་པའི་ཁྲིམས་ཞིབ་པ་རྣམ་པ་ཚུར་རང་འཇགས་ཕེབས་དགོས་ཀྱི་ཡོད་རེད་པ། ལགས་རེད། ད་ད་ལྟ་སྒྲིག་གཞི་དོན་ཚན་39དེ་ཕྱིར་འཐེན་གནང་བ་ནས་རེད། གང་ལྟར་ཕྱིར་འཐེན་གནང་ཡག་ལ་ད་ལྟ་སྐབས་དེ་ལ་ཡ་ཡིག་ཆ་39ལ་རྒྱབ་སྐྱོར་གནང་མཁན་གྱི་སྤྱི་འཐུས་དེ་གྱད་ཀྱིས་ད་དེ་ལ་ཡ་གང་ལྟར་ཅིག་གི་ཚིག་བེད་སྤྱོད་གཏང་གི་ཡོད་ན་ཁྱད་པར་ཡོད་མ་རེད། གང་ལྟར་འདིའི་ཐོག་ལ་ཡ་ཕྱིར་འཐེན་ཡིན་གསུངས་པ་ཡིན་ན་ཨ་ནི་ཁོ་རང་བཞིན་གྱིས་ད་ཡོད་ཀྱི་ཁྲིམས་ཞིབ་རྣམ་པ་གསུམ་ཡར་ཕེབས་ཐུབ་ཡ་དེ་ཡིན་པ་དེ་གསལ་པོ་རེད། ཨ་ནི་ཕེབས་ཐུབ་པ་ཡིན་ན་དཀའ་ངལ་ཡོངས་རྫོགས་སེལ་གྱི་རེད་བསམ་གྱི་ཡོད། དེ་ཕེབས་ཐུབ་པ་ཡིན་ན་མ་འོངས་པ་སྤྱི་འཐུས་གསར་པ་ནང་ལོགས་ནས་ནི་ཚང་མ་ལོག་གི་དམ་འབུལ་ཞུ་ས་དེ་ད་ལྟའི་འཁྱུར་ཟིན་པའི་གི་ད་ཡང་བསྐྱར་ཚུར་བསྐྱར་ལོག་བརྒྱབ་པའི་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་རྣམ་པ་དྲུང་ནས་ཆགས་ཀྱི་རེད་པས་ལགས། ལགས་རེད། ད་འདི་ད་ལྟ་གང་ལྟར་འཁྱུར་བཞིན་པའི་ཁོ་རང་ཚོ་ཕེབས་པ་ཡིན་ན་ད་འདི་ཁོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་ཟུར་པ་ཆགས་རེད་པ། དེ་ཚོ་དུས་གང་དམ་ཚིག་ཕུལ་ཡ་ཡོད་པ་དེ་ཁོ་རང་བཞིན་རེད། ཕུལ་མེད་ཟེར་མཁན་དེ་འདྲ་ཡོང་མ་རེད་པ། སྤྱི་འཐུས། ད་འདི་ཡོང་སྲིད་ཡ་ཅིག་ཕལ་ཆེར་ཡོད་མ་རེད། ད་མིན་ནས་སྤྱི་འཐུས་དཔེར་ན་དམ་ཚིག་ཕུལ་ས་དེ་སྲིད་སྐྱོང་དང་འདི་རེད་པ། ཚོགས་གཙོ་ཚོགས་གཞོན་གཉིས། གཞན་པ་དེ་གྱད་སྤྱི་འཐུས་གཞན་པ་དེ་གྱད་དེ་ཁོ་ཚོགས་གཙོ་ཙམ་ཕུལ་ཡ་རེད་པ། དེ་དུས་ད་སྲིད་སྐྱོང་དང་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་དམ་བཅའ་ཕུལ་གྱི་མིན་ཟེར་ནས་གསུང་མཁྱེན་ཐབས་ཡོད་མ་རེད་བསམ་འདུག་ངས། ལགས་ལགས་སེ། དེ་ནས་ད་ལྟ་སྤྱི་ཟུར་ནོར་བུ་དར་རྒྱས་ལགས། ད་ད་ལྟ་རྣམ་པ་ཚོས་ཀྱི་ད་དཔེར་ན་ད་རེས་སྙན་ཞུ་དེ་འདྲའི་སྐྱོན་མཁན་མང་པོ་ཞིག་གཟིགས་ཡོད་རེད། བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ནས་འདིའི་ཐོག་ལ་ཡ་གསན་ཞིབ་གནང་གི་མེད་པ་ཅིག་དེ་འདྲས་ཅིག་ཚོད་དཔག་གནང་མཁན་མང་པོ་འདུག་ཁག་ཅིག་ད་ལྟ་སྤྱི་འཐུས་ལྷན་ཚོགས་ནས་ནི་ཞུ་སྙན་འདི་གའི་དེ་རྩིས་མེད་བཏང་བྱས་གང་ལྟར་ཕ་གིའི་ གད་སྙིགས་ནང་གཡུགས་རེད་ཟེར་དེ་འདྲའི་བཀའ་མོལ་འདྲ་གོ་ཡ་འདུག་ད་གང་ལྟར་དེ་གས་དེ་བདེན་པ་ཡིན་མིན་ལ་མ་ལྟོས་པའི་དེ་འདྲའི་གི་གནས་ཚུལ་ཅིག་ལ་ཡ་མི་རབས་གོང་མ་ཚོ་གསུང་གི་ཡོད་རེད། སྲིད་སྐྱོང་དབུས་པའི་བཀའ་ཤག་ནང་ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་སྤྱི་འཐུས་རྣམ་པ་ཚོས་ཆབ་སྲིད་ཀྱི་འགོ་གཙོ་རྣམ་པ་ཚོས་ཀྱི་མི་རབས་གོང་མ་ཚོ་ལ་ཡ་བརྩི་གི་ཡོད། གལ་ཆེན་པོ་ཡིན་ཞེས་བཀའ་གནང་གི་ཡོད་རེད། ད་ལྟ་མི་རབས་གོང་མ་ཚོས་ཀྱི་འདི་འདྲའི་བཀའ་གནང་ཡོང་དུས་དེ་ལ་ཡ་ཅིག་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ན་དེ་ཆ་འཇོག་འདྲ་ཞིག་ཡོང་གི་ཡོད་རེད་པས་ལགས། མི་རབས་གོང་མ་ཚོ་གཅིག་པུ་གནས་ཚུལ་གལ་ཆེ་གི་ཡོད་མ་རེད། གལ་ཆེ་གཅིག་ལ་ད་ང་ཚོས་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་ཤིག་ཐོག་ནས་ཁྲིམས་དཔོན་རྣམ་པ་གསུམ་དུས་གཅིག་ལ་འཕོ་འགྱུར་བཏང་ཡ་དེ་བཅའ་ཁྲིམས་དང་འགལ་ཤག་ད་རྡོག་རྡོག་སྙིང་པོ་དེ་རེད་པ། Null et initials ཁ་སང་ཁྲིམས་ཞིབ་པ་ཁྲིམས་ཀྱི་ཁྲིམས་རྩོད་པ་རྣམ་རྒྱལ་ཚེ་སྐྱིད་ལགས་གསུང་གི་འདུག་བ། གདོད་མ་ནས་ནུས་པ་མེད་པ་ཆགས་ཚར་རེད། གང་ཚེ་ཁྲིམས་དང་འགལ་རེད་བ། དེའི་ཐོག་ལ་ང་ཚོ་གཞི་རྩ་གསུང་དགོས་རེད་བ། དེའི་རྒྱབ་རྟེན་རེད་བཞིན་ཨ་ནི་ཅིག་ཁྲིམས་དཔོན་ཟུར་པ་དེ་ཚོ་རེད། ད་ག་ནས་གཞུང་ཞབས་ལོ་མང་པོ་ཕྱག་ལས་གནང་མཁན་དང་མང་ཚོགས་ནས་བསམ་ཚུལ་ཡོང་བ་དེ་ཞར་བྱུང་རེད་མ་གཏོགས་རྩ་བའི་ཐུག་ས་དེ་དང་པོ་ནས་ཨ་ནི་བཅའ་ཁྲིམས་ཀྱི་གཞི་རྩའི་ཕ་གི་རྩ་དོན་ནང་འགལ་བསྡད་ཤག་གང་ཡིན་ཟེར་ན་ཁྲིམས་ཞིབ་པ་སུ་རུང་གང་རུང་ཟེར་ཡོད་རེད་པ། བྱེད་དུས་ཙང་དེ་ལ་འཕོ་འགྱུར་གནང་ཡ་ཆ་རྐྱེན་དེ་ཡོད་མ་རེད། ལགས་ལགས་སེ། དེ་ནས་སྤྱི་ཟུར་བློ་བཟང་ཆོས་འབྱོར་ལགས་ད་ལྟ་དེ་ཡ་ཚོགས་འདུ་འཕར་མ་ཚོགས་ཡ་འདིའི་སྐོར་ལ་ཡ་གསུངས་ཡོང་དུས་ཙམ་པ། དཔེར་ན་ཨ་མི་རི་ཀ་དང་དུ་བ་ནས་ས་ཆ་མང་པོ་ཞིག་ནས་ཕེབས་ཐུབ་ཀྱི་མེད་ཟེར་བྱས་བྱས་གསུང་གི་ཡོད་རེད། ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་བྱུང་དུས་ཙམ་པ་གྲོས་ཚོགས་མང་པོ་ཅིག་དྲ་ལམ་ཐོག་ནས་ཚོགས་གནང་གི་འདུག་ཨང་། འདི་ཚོགས་པ་ཡིན་ན་དགེ་སྐྱོན་འདྲ་པོ་ཅིག་ག་རེ་ཡོད་རེད། ད་ལྟ་དཔེར་ན་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ནས་སྤྱི་འཐུས་རྣམ་པ་ཚོ་ཕར་ཡིན་གཅིག་ཕེབས་དགོས་རེད་ཟེར་བྱས་བྱས་ཞེ་པོ་ཅིག་ཨུ་ཚུགས་སྐྱོན་གྱི་འདུག་འདི་རྒྱབ་ལོགས་ལ་རྒྱུ་མཚན་ག་རེ་ཡོད་རེད་ལགས། བྱས་ཙང་ད་ཞུ་ཅིག་ཡིན་གཅིག་མིན་གཅིག་ཁ་སང་ང་ལ་སྤྱི་འཐུས་ཅིག་གི་ཡི་གེ་ཅིག་འབྱོར་སོང་། ཡི་གེ་དེའི་ནང་ལོགས་ལ་ག་རེ་ཟེར་དགོས་རེད། ད་རེས་བཙན་བཀའ་འདྲ་བོ་ཅིག་བཏང་ཤག་ཟེར། ཨ་ནི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་དོན་ཚན་གང་ཡང་རུང་བ་ཅིག་གི་འོག་གི་སྤྱི་འཐུས་སོ་སོ་གི་སྒེར་གྱི་དགོངས་པ་ཞུ་ཡ་གི་ཆ་རྐྱེན་དང་འགལ་བསྡད་ཤག་ཟེར་ཡ་གི་དེ་འདྲའི་གི་ཡི་གེ་ཅིག་ང་ལ་ཅིག་ངོ་ཤེས་ཅིག་ངས་མཐོང་སོང་། བྱས་ཙང་དེ་འདྲའི་གི་བཙན་བཀའ་བཏང་ཡ་དང་དེ་འདྲའི་གི་གནས་སྟངས་ད་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་ཚང་མ་ལོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ནས་ལྷག་པར་དུ་ད་ལྟ་གོང་དུ་གསུངས་པ་ནང་བཞིན། ན་ནིང་ལས་ཀྱང་ད་ལྟའི་དུས་ཚོད་དེ་ལ་རྒྱ་གར་འདྲ་བོ་ཅིག་ལ་ཆ་བཞག་ན། རྡ་རམ་ས་ལ་ལྟ་བུ་ཅིག་ལ་ཆ་བཞག་ན། ན་ཚ་གི་གནས་སྟངས་དེ་ད་ལྟ་ཛ་དྲག་ཆེ་ཤོས་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་ད་དྲ་རྒྱ་གི་སྒང་ནས་ཚོགས་མི་ཚོགས་ཟེར་དེ་ད་ཁོ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཡང་བསྐྱར་ཨ་ནི་གྲོས་བསྡུར་བྱེད་ཆོག་གི་རེད་བསམ་གྱི་འདུག་ན་ནིང་ང་རང་ཚོས་དྲ་རྒྱ་གི་སྒང་ནས་ཚོགས་དང་མི་ཚོགས་ཀྱི་གྲོས་བསྡུར་མ་བྱས་པ་དེ་འདྲ་གི་མ་རེད། གལ་སྲིད་མ་བྱུང་བ་ཡིན་ན་བཀའ་ཤག་དང་སྤྱི་འཐུས་རྒྱུན་ལས་གཉིས་གཅིག་པོ་ཚོགས་པ་ཡིན་ན་ཡང་འགྲིག་གི་རེད་ཟེར། གང་ལྟར་བསམ་ཚུལ་མང་པོ་བྱུང་ཡོད་རེད་དྲ། ཁོ་གནས་ཚུལ་གང་ག་རེ་ཡིན་པ་ཡིན་ན་ཁོ་སྤྱི་མོས་མང་མོས་ཟེར་ནས་མང་ཚོགས་ཀྱི་ནང་ནས་ཐག་གིས་བཅད་འགྲོ་ཚར་དུས། སྤྱི་འཐུས་རྒྱུན་ལས་ཚོགས་ན་འགྲིག་གི་རེད། སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ཚང་གི་ཡོད་མ་རེད་པ་ལགས། རྩ་འབོར་གྱི་གསུམ་ཆ་གཉིས་ཕེབས་དགོས་ཀྱི་ཡོད་རེད་པ་ལགས། རྩ་འབོར་གྱི་གསུམ་ཆ་གི་གཉིས་ཕེབས་དགོས་ཀྱི་ཡོད་རེད། ཕེབས་དགོས་ཀྱི་ཡོད་རེད། ད་གལ་སྲིད་མ་བྱུང་པ་ཡིན་ན་ཨ་ནི་ལས་དོན་གྱི་ཐོག་ནས་འཐུས་ཤོར་མ་འགྲོ་ཡ་གི་ཆེད་དུ་ལས་བསྡོམས་དེ་ཚོ་གི་ཐོག་ལ་རྒྱུན་ལས་དེ་ཚོ་གི་ཞིབ་འཇུག་བྱས། ཨ་ནི་ཕྱོགས་བཞུགས་སྤྱི་འཐུས་རྣམ་པ་གི་དྲི་བ་ཡིག་ཐོག་ནས་ཕུལ་བའི་ཐོག་ནས་བཀའ་ཤག་དང་རྒྱུན་ལས་གཉིས་ཚོགས་ན་ག་རེ་བྱེད་ཀྱི་རེད། ལས་དོན་ནི་འཐུས་ཤོར་འགྲོ་གི་མ་རེད་ཟེར། ད་ན་ནིང་དཔེར་ན་ཆ་བཞག་ན་དེ་འདྲའི་གི་ཅིག་བཀའ་མོལ་ཡིན་པ་ཡིན་ན་ད་ན་ནིང་བྱུང་ཡོད་རེད་ཟེར་ནས། ད་གང་ལྟར་ད་མཐར་སྡོམ་འདྲ་བོ་དེ་དེ་ལས་ཆོག་ད་ད་ལྟའི་ཆ་ལ་དྲ་རྒྱ་དང་དེ་འདྲའི་གི་ཐོག་ནས་ན་ནིང་ག་རེ་བྱས་ནས་ཐག་གཅོད་བྱས་ཡོད་ལབ་ན། ཡོ་རོབ་ཀྱི་སྤྱི་འཐུས་ཅིག་ཨ་ནི་སྒུག་ཐོ་གི་སྒང་ནས་ད་སྤྱི་འཐུས་ཀྱི་ནང་ལ་ཡར་ཨ་ནི་ཐོན་ཡོང་དུས་ད་ཁོ་རང་གི་དྲ་རྒྱ་གི་སྒང་ནས་དམ་འབུལ་བྱེད་ཀྱི་ཡིན་གསུངས་ཡོད་རེད། ད་དྲ་རྒྱ་གི་སྒང་ནས་དམ་འབུལ་བྱེད་ཡ་དེ་འོས་བསྡུའི་སྒྲིག་གཞིའི་ནང་ལ། བྱས་ཙང་ཁོ་རང་དྲ་རྒྱ་གི་ནང་ནས་ད་དམ་འབུལ་བྱེད་མ་ཐུབ་ཡ་དེ་འོས་བསྡུ་སྒྲིག་གཞི་གི་དོན་ཚན་གཅིག་གི་ནང་ལོགས་ལ་ཨ་ནི་དམ་འབུལ་བྱེད་ཡ་དེ་བཞུགས་སྒར་ལ་ངེས་པར་དུ་ངོ་སྦྱོར་ཞུ་དགོས་ཡ་ཟེར་ནས་གསུངས་ཤག་དེ་འདྲའི་གི་ཆ་ནས་ད་དྲ་རྒྱ་གི་ནང་ནས་དམ་བཅའ་དེ་ལེན་ཐུབ་ཡོད་མ་རེད། ད་འོས་བསྡུ་སྒྲིག་གཞི་དོན་ཚན་དེ་ལ་དེ་ཆ་ནས་ད་དེ་ལ་དཔག་ནས་ཨ་ནི་ད་ང་ཚོ་དྲ་རྒྱ་སྒང་ནས་ཚོགས་འདུ་ཚོགས་ཡ་དེ་ན་ནིང་རྒྱུན་ལས་ཀྱི་ཐོག་ནས་ཚོགས་མ་དགོས་ཡ་ཐག་གཅོད་ད་མང་མོས་ཀྱི་ཐོག་ནས་ཐག་གཅོད་བྱས་ཡོད་རེད། ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་གལ་སྲིད་ཚོགས་མ་ཐུབ་པ་འདྲ་བོ་ཅིག་ཡིན་པའི་དབང་དུ་བཏང་ན་ཁོ་ཐག་གཅོད་དེ་ཚོ་ལ་ཡང་བསྐྱར་འགྱུར་བ་ད་བཏང་ཆོག་གི་རེད་བ། ལགས་རེད། དེ་ནས་སྤྱི་ཟུར་འཇིགས་མེད་འབྱུང་གནས་ལགས། ད་ལྟ་དེ་ད་ཚོགས་འདུ་དེ་ཚོགས་མ་ཐུབ་པ་ཡིན་ན་ད་གྲུབ་ཆ་ཚང་དགོས་ཀྱི་ཡོད་རེད་པ། བཅའ་ཁྲིམས་དགོངས་དོན་གཞིར་བཟུང་གྲུབ་ཆ་རྩ་འབོར་གྱི་གསུམ་ཆ་གཉིས་ཟེར་དུས་ཙམ་པ། སྤྱི་འཐུས་ངོ་ཡོད་30ཡིན་གཅིག་མིན་གཅིག་ད་སྒང་ལ་ཡང་དགོས་ཀྱི་ཡོད་རེད་པ། ཚོགས་མ་ཐུབ་པ་ཡིན་ན་ག་རེ་བྱེད་དགོས་རེད་ལགས། ད་དཀའ་ངལ་དེ་སེལ་དགོས་ཀྱི་རེད་པ་ལགས། ལགས་རེད། ད་ལྟ་ཚོགས་འདུ་དེ་གནས་སྟངས་མང་པོ་ཞིག་གི་ཐོག་ནས་བལྟས་པ་ཡིན་ན་གང་ལྟར་ཚོགས་ཐུབ་ཡ་ཡོད་པ་བཟོ་ཞིག་མི་འདུག་དེ་དུས་གང་ལྟར་ཚོགས་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་དེ་གསལ་པོ་གསུངས་སོང་ཨ། དེ་ཟེར་དུས་གང་ལྟར་ད་གང་ལྟར་སྲིད་སྐྱོང་གསར་པ་དམ་བཅའ་ཕུལ་ས་ཡོད་མ་རེད། སྤྱི་འཐུས་ཚོགས་གཙོ་གསར་པ་ཚོ་གཉིས་ཚོ་གི་ཚོགས་གཙོ་ཚོགས་གཞོན་རྣམ་པ་ཚོ་ལ་དམ་བཅའ་ཕུལ་ཡ་ཡོད་མ་རེད། དེ་འདྲ་བྱེད་དུས་གང་ལྟར་དེ་འདྲའི་ཅིག་གི་ཚོགས་འདུ་དེ་ཚོགས་མ་ཐུབ་ཡིན་པས་ན། གང་ལྟར་ཡིག་ཆ་39ལ་ཡ་རྒྱབ་སྐྱོར་གནང་མཁན་དེ་ཚོ་གིས་ད་གང་ལྟར་གནད་དོན་ག་འདྲ་ཅིག་ཚིག་ག་འདྲ་ཅིག་བེད་སྤྱོད་གཏང་གི་ཡོད་ནས་གཏང་མིན་ལ་མ་ལྟོས་པས། ད་གང་ལྟར་ཚོགས་འདུ་ཚོགས་མ་ཐུབ་པའི་ཉེར་ལེན་འདི་བཀོད་བྱས་ནས་ཡིན་ནའི་རེད། དེ་སྲིད་དུས་གང་ལ་ད་ཅིག་བྱུང་མ་སོང་། དེ་འདྲ་ཡིན་དུས་གང་ལ་ད་ཁྲིམས་ཞིབ་རྣམ་པ་གསུམ་དེ་ཨ་ནི་ལས་བྱ་བྱེད་དགོས་འདུག་གསུངས་པ་ཡིན་ན་ཨ་ནི་དེ་ཐབས་ལམ་གཅིག་རེད་བསམ་གྱི་འདུག་དེ་འདི་སྔ་མོ་གྲོས་ཆོད་39པ་འདི་གཏན་འབེབས་གནང་མཁན་གྱི་སྤྱི་འཐུས་རྣམ་པ་ཚོས་ཀྱི་ཕྱིར་འཐེན་གནང་ཡག་གི་གནང་ལམ་ཚོགས་འདུ་ཚོགས་མ་ཐུབ་པ་ཡིན་ན་དེ་འདྲའི་གནང་ཡག་གི་བཅའ་ཁྲིམས་ནང་ལོགས་ལ་ཡ་ཅིག་གནང་ལམ་དེ་འདྲ་ཡོད་རེད་པས་ལོ། ད་གང་ལྟར་བཅའ་ཁྲིམས་ནང་ལ་གང་ཟེར་ན་འདི་སྤྱིར་བཏང་འདི་འདྲའི་གི་གྲོས་ཆོད་བཅའ་ཁྲིམས་ནང་ལ་ཡོད་ཀྱི་མ་རེད་དེ། དོན་དག་རྡོག་རྡོག་དེ་ད་ལྟའི་སྔོན་མའི་གི་གྲོས་ཆོད་བཞག་པ་དེ་བཅའ་ཁྲིམས་དོན་ཚན་ལྔ་པའི་དགོངས་དོན་ལ་བྱས་ཙང་ཁོ་ཁྲིམས་དང་འགལ་བ་ཡིན་ཙང་ནུས་མེད་རེད་གསུང་གི་ཡོད་རེད་པ། ད་ནུས་མེད་ཡིན་དུས་གང་ལ་ཁོ་རང་ཚོ་གི་ཨ་ནི་ད་ཁོ་ནུས་པ་མེད་པའི་ཐོག་ལ་ད་དུང་འདིའི་སྒང་ལ་ཡ་ད་39གི་ཨ་ནི་དེ་ལ་ཡ་ད་གང་ལྟར་དགག་པ་མེད་ཟེར་ལབ་པ་ཡིན་ན་ཨ་ནི་མ་ཆོག་ཡོད་མ་རེད་བསམ་གྱི་འདུག་ལགས་ལགས་སེ། དེ་ནས་སྤྱི་ཟུར་ནོར་བུ་དར་རྒྱས་ལགས། ད་ལྟ་དཔེར་ན་ཚོགས་འདུ་དེ་ཚོགས་གནང་པ་ཡིན་ན། དཔེར་ན་དང་པོ་དེ་ལ་ཡ་ད་ད་རེས་ཁྲིམས་ཞིབ་པ་རྣམ་པ་བསྐོ་གཞག་གནང་ཡ་གི་སྔོན་ལ་ཡ་ཚོགས་གཙོ་འདེམས་བསྐོ་གནང་དགོས་ཡ་བཟོ་འདྲ་ཅིག་དང་བཅའ་ཁྲིམས་ཀྱི་དོན་ཚན་གཅིག་ནང་ལོགས་ལ་ཡ་ཚོགས་གཙོ་འདེམས་བསྐོ་གནང་དགོས་ཡ་དེ་འདྲ་ཞིག་གསལ་གྱི་འདུག་ཕོད་པའམ་ཡང་ན་དགོངས་ཞུ་གནང་པ་ཡིན་ན་འཕྲལ་དུ་ཨ་ནི་བསྐོ་གཞག་གནང་དགོས་རེད་ཟེར་ཡ་ཅིག་ད་འོས་བསྡུའི་ལམ་ནས་བསྐོ་གཞག་གནང་དགོས་རེད་ཟེར་ཡ་ཞིག་གསལ་གྱི་འདུག་དེ་གནང་གི་རེད་པས། ག་འདྲས་གནང་གི་རེད། དཔེར་ན་ད་ཁྲིམས་ཞིབ་པ་རྣམ་པ་བསྐོ་གཞག་གནང་ཡ་ཐོག་ཚོགས་གཙོ་གཞོན་པའི་དབུ་བཞུགས་ཐོག་ནས་གནང་གི་རེད་པས། ག་འདྲས་ཞིག་གནང་གི་རེད་ལགས། ད་ད་ལྟ་དེ་ད་དེ་ག་དེ་ཚོགས་གཙོ་བསྐོ་དགོས་ཆ་རྐྱེན་དེ་འདྲ་ཞིག་ཡོད་རེད་དེ། ད་ད་ལྟ་ང་ཚོས་ངས་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཕལ་ཆེར་ཚོགས་གཙོ་བསྐོས་མ་དགོས་བྱས་ཚོགས་གཙོ་གཞོན་པ་ཚོགས་གཙོ་ལས་ཚབ་བྱས་བྱས་ནས་དེ་འདྲ་ཞིག་གི་ཕྱག་ལས་གནང་སྲིད་ཀྱི་རེད་བསམ་སོང་། དེ་འདྲ་ཞིག་མཐོང་བསྡད་ཀྱི་འདུག་ལགས་སོ། དེ་འགྲིག་གི་ཡོད་རེད་པས། སྒྲིག་གཞི་དང་དོན་ཚན་དང་འགལ། ད་ང་ཚོ་རྩ་བའི་བཅའ་ཁྲིམས་དེ་སྦོ་ལུགས་ཟེར་ན་མི་འདུག་ཁྲིམས་དང་དབང་ཚད་གང་གའི་ཁྱབ་ཁོངས་ཁྱབ་ཚད་འབྱུང་ཁུངས་ད་ཡོན་ཏན་ཐམས་ཅད་ཀྱི་རྟེན་དུ་གྱུར་པ་དེ་རྩ་ཁྲིམས་རིན་པོ་ཆེ་ཟེར་མིང་ཐོགས་ཡ་དེ་རེད་པ། ད་འདི་གའི་དེ་ཁོ་ཕ་གིའི་སྦོ་ལུགས་ཡོང་དུས་ཙང་ནས་ཨ་ནི་ད་ལས་ཀ་ག་འདྲ་བྱས་པ་ཡིན་ན་ཁོ་ཁྲིམས་དང་ཁུངས་དང་ལུང་ཡོད་པ་ཅིག་ཆགས་ཡ་ཁག་པོ་ཞིག་ཁྲིམས་མཐུན་ཅིག་ཆགས་ཡ་ད་རྩ་བ་ནས་དེ་ཁག་པོ་ཆགས་ཚར་རེད་བ། ལགས་རེད། ད་ད་ལྟ་ཁྲིམས་མཐུན་ཆགས་ཀྱི་ཡོད་ད་ཡིན་ན་ཚོགས་ཆོག་གི་རེད་བ། ཚོགས་ཆོག་གི་རེད། ཡིན་ནའི་ཁྲིམས་མཐུན་ཆགས་མ་ཆགས་ད་ཁག་པོ་ཞེ་དྲག་ཆགས་ཚར་སོང་། ཁྲིམས་མཐུན་མ་ཆགས་པ་ཡིན་ན་ད་ལྟ་དེ་བཅའ་ཁྲིམས་ཀྱི་སྐུ་ངལ་ཅིག་ཡོད་བསྡད་པ་འདི་སྒང་ད་དུང་སྣོན་པ་ཆགས་ཀྱི་མ་རེད་པས་ལགས། ད་ད་ག་རེད། ད་ག་རང་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ང་ཚོས་དབྱིན་ཇི་སྐད་ནང་སུ་vicious circle ཟེར་གི་འདུག་ངས་དེ་འདྲ་པོ་གསུངས་འདུག་དཀའ་ངལ་ཅིག་བཟོས་ཆེད་མངགས་བཟོས་ཡོད་རུང་མེད་རུང་དཀའ་ངལ་ཅིག་ད་བཟོས་ཐེབས་ར་བ། ཐེབས་སེལ་ཡ་ལམ་ཁ་སེལ་ཡ་ཡང་དཀའ་ངལ་གཞན་དག་ཅིག་བཟོས། ད་འདི་སེལ་ཡ་ཡང་བསྐྱར་ཐབས་ཤེས་བཙལ་ན་ཡང་དཀའ་ངལ་གཞན་དག་ཅིག་འཕྲད། དེ་འདྲའི་ཐོག་ནས་ད་དཀའ་ངལ་གྱི་ཟམ་མ་ཆད་པའི་དེ་འདྲ་ཞིག་ལམ་ཁ་ནང་བསྡད་ཡ་ཉེན་ཁ་ཡོད་རེད་བསམ། སྤྱི་ཟུར་བློ་བཟང་ཆོས་འབྱོར་ལགས། ད་ལྟ་ད་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་སྒྲིག་གཞི་བཟོ་ཡ་དེ་སྐུ་དབང་ཆ་ཚང་ལ་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ད་ལྗིད་མཉམ་སྟངས་འཛིན་ཟེར་ཡ་དེ་ཞེ་པོ་ཅིག་གནད་འགག་དམངས་གཙོའི་འགྲོ་ལུགས་ནང་ལྗིད་མཉམ་སྟངས་འཛིན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་འདི་གས་འདི་སྤྱི་འཐུས་ལྷན་ཚོགས་རང་གིས་གལ་སྲིད་འགལ་འཛོལ་གྱུར་པ་ཡིན་ན་མ་འོངས་པ་འདི་ག་འདྲ་ཞིག་ཆགས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ལ་ཡ་སྟངས་འཛིན་དེ་སུས་གནང་གི་རེད་ལགས། བྱས་ཙང་ད་ནི་ད་ལྟ་བར་དུ་ང་ཚོ་གནད་དོན་དེ་ཧ་ཅང་གི་གལ་ཆེན་པོ་གི་དྲི་བ་གལ་ཆེན་པོ་ཅིག་རེད། ད་ལྟ་གི་དེའི་ཐོག་ལ་ང་ཚོ་ད་ལྟའི་ངོ་ཡོད་ཀྱི་སྤྱི་འཐུས་རྣམ་པ་གི་ནང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་རང་གི་ནང་ནས་ནོར་འཛོལ་ཟིག་གྱུར་བ་ཡིན་ན་སྤྱི་འཐུས་ལྷན་ཚོགས་རང་གི་ཐོག་ནས་ཐག་གཅོད་གནང་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་མ་གཏོགས་པའི་ཨ་ནི་བཅའ་ཁྲིམས་ཀྱི་ཅིག་གོ་བ་དང་ལྟ་གྲུབ་དང་དེ་ཚོ་གི་ཐོག་ནས་ཡིན་པ་ཡིན་ན་དེ་འདྲའི་གལ་ཡོད་མ་རེད། ད་ཡིན་ན་ད་ལྟ་ཁ་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཅའ་ཁྲིམས་དོན་ཚན་58པ་གི་འགྲེལ་བརྗོད་བྱས་ནས་ཡོང་དུས། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བཅའ་ཁྲིམས་དང་འབྲེལ་བའི་སྤྱི་འཐུས་ལྷན་ཚོགས་ཀྱི་ནོར་འཛོལ་གྱུར་པ་དེ་ཚོ་གི་ཐོག་ལ་ཨ་ནི་སྟངས་འཛིན་དང་ཆ་ར་བྱེད་ཡག་གི་ཨ་ནི་བཀའ་དབང་ཆ་ཚང་བ་ཅིག་ཨ་ནི་ཡོད་པ་དེ་ཨ་ནི་ཁོ་ག་རེ་ཟེར་དགོས་རེད། དོན་ཚན་66པའི་ནང་ནས་ཁྲིམས་ལུགས་དབང་འཛིན་གོང་ན་མེད་པ་ཡིན་ཟེར་ཡག་གི་ཚིག་ད་ག་རང་གི་ཐོག་ནས་ཡོང་གི་ཡོད་པ་དང་དོན་ཚན་ལྔ་པ་གི་ཐོག་ནས་ཡོང་གི་ཡོད་པ་ལ་སོགས་པ་དེ་འདྲའི་གི་ཞིབ་ཆ་གི་ཨ་ནི་འགྲེལ་བརྗོད་དེ་མར་གནང་ཡོང་དུས། ཨ་ནི་ད་ལྟ་གི་དེ་དཀའ་ངལ་དེ་དཔེར་ན་ཆ་བཞག་ན་ཁ་སང་ང་ཚོ་གྲོས་ཚོགས་འཐུས་མི་གཅིག་གི་ཐོག་ནས་ཨ་ནི་ང་ཚོས་བཀའ་ཤག་འཕོ་འགྱུར་བཏང་ཆོག་གི་འདུག་ཨ་ནི་ཁྲིམས་ཞིབ་ཁང་འཕོ་འགྱུར་བཏང་ཆོག་གི་འདུག་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་འཕོ་འགྱུར་བཏང་མཁན་ཅིག་མི་འདུག་བ་ཟེར་ནས་སྟངས་འཛིན་བྱེད་མཁན་ཅིག་མི་འདུག་བ་ཟེར་ནས་གསུངས་པ་ནང་བཞིན་ད་ད་ལྟ་བཅའ་ཁྲིམས་དོན་ཚན་ག་གི་ག་གི་འོག་ནས་སྤྱི་འཐུས་ཨ་ནི་ཁྲིམས་ཞིབ་ཁང་གིས་ག་འདྲས་སྟངས་འཛིན་བྱེད་ཀྱི་རེད། སྟངས་འཛིན་བྱེད་སྟངས་ཀྱི་བྱ་རིམ་ག་འདྲས་ཅིག་རེད་ཟེར་ཡ་དེ་ད་རེས་ཀྱི་རྐྱེན་ངན་དཀྲོག་གཞི་རྐྱེན་ངན་འདི་ལ་བརྟེན་ནས་གནས་ཚུལ་དེ་གསལ་བོ་ཆགས་ཡོད་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ དེ་ནས་སྐུ་ངོ་འཇིགས་མེད་འབྱུང་གནས་ལགས། ད་ལྟ་རིན་པོ་ཆེ་ཁ་སང་བཀའ་མོལ་ཞིག་གནང་བའི་ནང་ལོགས་ལ་ཡ་མི་མང་གིས་ད་ད་རེས་སྟངས་འཛིན་གནང་དགོས་རེད་ཟེར་ཡ་ཅིག་བཀའ་གནང་བ་རེད། དེ་མི་མང་གིས་སྟངས་འཛིན་གནང་དགོས་རེད་གསུངས་དུས་ཙམ་པ། མི་མང་ནང་ལོགས་ནས་ཞུ་སྐུལ་གནང་ཡ་ད་གནང་དང་གནང་བསྡད་ཀྱི་ཡོད་རེད། སྙན་ཞུ་ཕུལ་མཁན་ཡོང་གི་ཡོད་རེད། དོན་ཚན་59པའི་གཞི་བཟུང་གི་དམིགས་བསལ་ཚོགས་ཆེན་སྐོང་ཚོགས་དང་འབྲེལ་བ་འདྲ་གི་ཆགས་ཀྱི་རེད་པས་ལགས། དོན་ཚན་59དམིགས་བསལ་ཚོགས་ཆེན་ཟེར་དེ་ད་ལྟའི་གི་ཆ་ལ་དམིགས་བསལ་ཚོགས་ཆེན་དེ་སྐོང་ཆོག་ཡ་གི་ཆ་རྐྱེན་ཡོད་མ་རེད། དམིགས་བསལ་ཚོགས་ཆེན་དེ་ཡང་བཀའ་ཤག་ལ་གོ་བསྡུར་བྱས་ནས་ཚོགས་གཙོ་ལྷན་རྒྱས་སྐོང་དགོས། ད་ལྟ་ཚོགས་གཙོ་ཡོད་མ་རེད། དེ་འདྲ་སོང་དུས་སྒང་ལ་དམིགས་བསལ་ཚོགས་ཆེན་སྐོང་ཡ་གི་ཆ་རྐྱེན་ཁོ་རང་ཡོད་མ་རེད་ལ། དམིགས་བསལ་ཚོགས་ཆེན་སྐོང་བ་ཡིན་ནའི་དེའི་ཐོག་ནས་ཐག་ཆོད་ཡ་ཞིག་ད་ལྟའི་གནས་ཚུལ་ཐག་ཆོད་ཡ་ཞིག་ཡོད་མ་རེད་བསམ་འདུག་ད་ད་རིང་ཐག་ཆོད་ཡ་དེ་ཁོ་ཐག་གཅོད་ད་ག་རང་ཁོ་ཁྲིམས་འགལ་ཡིན་པ་ཅིག་ཡིན་དུས་སྒང་ལ་བཅའ་ཁྲིམས་དོན་ཚན་5པའི་ནང་ནས་ནུས་མེད་ལ་འགྲོ་གི་ཡོད་ཙང་། ཨ་ནི་ཁོས་དེའི་ཐོག་ནས་ད་ལྟ་དེའི་སྒང་ལ་ཡ་སྤྱི་འཐུས་39གིས་ཨ་ནི་ད་ཁྱེད་རང་ཚོ་སྤྱི་འཐུས་རྣམ་པ་གསུམ་ལས་བྱ་བྱེད་དགོས་ཟེར་ན་ད་གས་འཐུས་ཀྱི་རེད་བསམ་གྱི་འདུག་ནོར་སྲིད་ད་དྲི་བ་ཐ་མ་བཟོ་འདྲ་ཆགས་ས་རེད། སྤྱི་ཟུར་བློ་བཟང་ཆོས་འབྱོར་ལགས། ད་ལྟ་ད་དཔེར་ན་ཚོགས་གཙོ་ད་ལྟ་ཚོགས་གཙོ་སྐུ་ངོ་འཇིགས་མེད་འབྱུང་གནས་ལགས་ཚོགས་གཙོ་སྐོར་དུ་བཀའ་ཞིག་གནང་བ་རེད། ཚོགས་གཙོ་དགོངས་པ་ཞུས་གནང་བ་རེད། སྤྱི་ཟུར་བློ་བཟང་ཆོས་འབྱོར་ལགས་ང་རང་ཚོ་ཡིན་ནའི་དགོངས་པ་ཞུས་གནང་བ་རེད། དེ་འདྲའི་གི་གནས་སྟངས་ཅིག་ལ་དཔེར་ན་དགོངས་ཞུ་གནང་ནས་ཕེབས་ཡ་དེ་འགྲིག་གི་མི་འདུག་གསུངས་ནས་མི་མང་ནང་ལོགས་དེ་འདྲ་གསུང་མཁན་མང་པོ་འདུག་གནས་ཚུལ་ཅིག་དཀའ་རྙོག་འཕྲད་བསྡད་པ་འདི་གཙང་མ་བཟོས་ནས་ཕེབས་དགོས་ཀྱི་རེད་ཟེར་དེ་འདྲས་གསུང་མཁན་འདུག་ད་ལྟ་དགོངས་པ་ཞུས་གནང་བ་དེ་ལ་ཡ་ཁྱེད་རང་གི་བློ་འགྱོད་དེ་འདྲ་ཡོང་གི་ཡོད་ན་མེད་ན། དེ་ཚོ་ང་ལ་ག་རེ་ཟེར་དགོས་རེད། ང་རང་འདྲ་བོ་ཅིག་ཡིན་ན་དཔེར་ན་དཔེ་དེ་སྤོབས་པ་ཨ་ནི་ནོར་མེད་པ་གི་ག་རེ་ཟེར་དགོས་རེད། ད་གདེང་ཚོད་འདྲ་བོ་དེ་ད་ལྟ་ཇེ་སྲིད་ལ་འགྲོ་གི་འདུག་ག་རེ་བྱེད་ལབ་པ་ཡིན་ན་དགོངས་སེལ་ཞུས་པའི་ཐོག་ནས་ད་ལྟ་བསྡད་པ་ཡིན་ན་ད་ལྟ་གི་གནས་སྟངས་འདི་འདྲ་ཅིག་ཆགས་ཀྱི་ཡིན་པ་དེ་ང་ཚོ་ད་ལྟ་བར་དུ་རྒྱུན་ལས་ནང་ནས་བསྡད་པ་སོང་ཙང་ཉམས་མྱོང་ཆ་ཚང་བ་ཅིག་ཧ་གོ་གི་ཡོད་རེད་བ། དེ་ཆ་ནས་ད་ཨ་ནི་དགོངས་སེལ་ཞུས། ད་དཔེར་ན་ཆ་བཞག་ན་ད་ལྟ་མ་འོངས་པའི་ཐབས་ལམ་གྱི་ནང་ལ་ད་ལྟ་སྤྱི་འཐུས་31ཡོད་བསྡད་པ་དེ་ཨ་ནི་ད་ལྟ་བཅའ་ཁྲིམས་ཀྱི་འགྲེལ་བརྗོད་ལ་སོགས་པ་དེ་འདྲའི་ནོར་འཛོལ་གྱུར་བསྡད་པ་དེ་འདྲའི་མཐོང་གི་ཡོད་པ་ཡིན་ན། དགོངས་པ་ཞུ་མི་ཐུབ་ན་ཡང་ཨ་ནི་སོ་སོ་གི་ནོར་འཛོལ་གྱུར་ཡོད་པའི་ཐོག་ནས་སོ་སོ་སྒེར་གྱི་ཐོག་ནས་ཨ་ནི་མི་མང་ལ་དགོངས་སེལ་ཞུས་ནས་དེ་ཡང་རྣམ་པ་དེ་བསྟན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་བྱེད་དུས་ད་ང་ཚོ་མཐར་ཐུག་གི་འགྲེལ་བརྗོད་བྱེད་མཁན་དེ་ཨ་ནི་ག་རེ་ཟེར་དགོས་རེད། འགྲེལ་བརྗོད་ཐུབ་མཁན་ཞིག་ལ་དཔེར་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཟོ་འདྲ་འདྲ་བོ་དང་གོང་ས་སྐྱབས་མགོན་ཆེན་པོ་གཅིག་མ་གཏོགས་ཨ་ནི་དཀའ་ལས་ཁག་པོ་རེད་བ། དེ་རིང་སང་ཉིན་དངོས་གནས་དྲང་གནས་དེ་འདྲ་ཅིག་སོང་ཡོང་དུས་ཨ་ནི་རྣམ་འགྱུར་དེ་ངེས་པར་དུ་སྟོན་དགོས་ཡ་དེ་དཔེ་ཁྲིམས་ཐག་དེ་ཆོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས་སོ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། དེ་རིང་གི་གླེང་མོལ་ལས་རིམ་འདིའི་ཐོག་ལ་ཡ་སྤྱི་ཟུར་བློ་བཟང་ཆོས་འབྱོར་ལགས་དང་སྤྱི་ཟུར་འཇིགས་མེད་འབྱུང་གནས་ལགས། སྤྱི་ཟུར་ནོར་བུ་དར་རྒྱས་ལགས་གསུམ་དུས་ཚོད་བཏོན་གནང་བྱས་ཕེབས་པ་དང་བགྲོ་གླེང་གནང་བ་ང་ཚོ་རླུང་འཕྲིན་གསན་མཁན་དང་བརྙན་འཕྲིན་གཟིགས་མཁན་ཚང་མས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན།